ལྷན་རྒྱས་ལྷག་དཀར་བཟང་། དེ་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་28དང་ཕྱི་ལོ་2022ལོའི་ཟླ་བ་12པའི་ཚེས་པ་21རེས་གཟའ་ལྷག་པ་རེད། དེ་རིང་གི་གསར་འགྱུར་ལས་རིམ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྡི་ལི་སལ་ཝན་སློབ་གྲྭར་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ལ་བཀའ་སློབ་སྩལ་བའི་སྐོར་དང་། ཨ་རིའི་གྲོས་ཚོགས་གོང་མའི་ནང་བོད་རྒྱའི་དཀའ་རྙོག་སེལ་ཆེད་རྒྱབ་སྐྱོར་གྱི་ཁྲིམས་འཆར་ངོ་སྤྲོད་གནང་བར་བོད་མིའི་སྒྲིག་འཛུགས་ནས་དགའ་བསུ་ཞུས་པ། དཔལ་ལྡན་སྲིད་སྐྱོང་མཆོག་གིས་སློབ་ཕྲུག་རྣམས་ལ་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་དབུ་འབྱེད་གནང་བ། ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་པ་དང་ཁྲིམས་དྲུང་ནས་སྦེལ་ཀོབ་བོད་ཁྱིམ་སློབ་མ་དང་སམ་བྷོ་ཊའི་དགེ་སློབ་སློབ་མ་བཅས་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་གོ་རྟོགས་སྤེལ་བ། ད་ག་ནང་བཞིན་བལ་ཡུལ་རྒྱལ་ས་འཕགས་ཤིང་དང་ཇོ་ལ་ཁེལ་ས་གནས་གཉིས་ཀྱི་ས་གནས་འཐུས་ཚོགས་ཀྱི་དམ་འབུལ་ལེགས་གྲུབ་ཟིན་པའི་སྐོར་བཅས་ཞུ་རྒྱུ་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། དེ་རིང་རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལིའི་གུ་རུ་ག་རམ་ཁུལ་དུ་རྟེན་གཞི་བྱས་པའི་སལ་ཝན་སློབ་གྲྭའི་སློབ་མ་རྣམས་ལ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་སྐོར་ལ་བཀའ་སློབ་བཀའ་དྲིན་སྩལ་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འགྲོ་བ་མིའི་ལྷན་སྐྱེས་ཀྱི་རང་བཞིན་ནི་བྱམས་བརྩེ་ཡིན་པ་དང་། འགྲོ་བ་མི་རྣམས་ལ་དུད་འགྲོ་སེམས་ཅན་དང་མི་འདྲ་བར་རྣམ་དཔྱོད་ལྡན་ཡོད་པས། རྣམ་དཔྱོད་དེ་གོ་མཚོན་བཟོ་རྒྱུའི་ཆེད་དུ་མ་ཡིན་ཅེས་བཀའ་སྩལ་ཞིང་། གོ་ལ་འདིའི་སྟེང་འགྲོ་བ་མི་ཐེར་འབུམ་བདུན་བརྒྱད་ཡོད་པ་ཚང་མ་གཅིག་མཚུངས་ཀྱི་འདུ་ཤེས་འཛིན་ཏེ། སྔར་ལྷག་ཞི་བདེ་ལྡན་པའི་ཁོར་ཡུག་ཅིག་བསྐྲུན་རྒྱུའི་དུས་ལ་བབ་ཡོད་སྐོར་བཀའ་སློབ་སྩལ་སོང་། Last few, even few centuries, too much violence. And then it is really very, very pity of marvelous human brain used for weapon, how to kill, how to destroy your neighbor. That is totally wrong. Now we should think more to build on the basis of 7 to 8 billion human being, we are same human being. If through this violence truly build happy world, peaceful world, no. More violent thinking also, you see, create a lot of violence on this planet. Now we should feel complete fed up, you see, violence. So now time come, we should try to build very happy, peaceful world. ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་གི་དུས་སྐབས་སུ་བྱང་ཆུབ་ཀྱི་སེམས་དང་སེམས་ཁམས་རིག་པའི་སྐོར་ལ་བོད་ཀྱི་སྐད་ཡིག་ནང་ལ་ཡག་ཤོས་གསུང་གི་ཡོད་པའི་སྐོར་བཀའ་སྩལ་ཞིང་། སེམས་ཁམས་རིག་པའི་སྐོར་དེ་བཞིན་རྒྱ་གར་གྱི་གནའ་བོའི་རིག་གཞུང་ནས་ཆད་པ་ཡིན་པས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གཞོན་སྐྱེས་ཚོས་ཕྱིའི་དངོས་པོ་ཡར་རྒྱས་ཐོག་ལ་གཅིག་པུ་མ་ཡིན་པར་རྒྱ་གར་གྱི་གནའ་བོའི་རིག་གཞུང་ཐོག་ལ་ངེས་པར་དུ་སྦྱང་བརྩོན་དགོས་པའི་བཀའ་སློབ་ཡང་ཡང་ཕེབས་ཡོད་པ་རེད། As I already mentioned, the Indian tradition extremely rich, particularly about mind. Now important modern India should pay more attention about ancient Indian knowledge. Modern India is very much attracted about materialistic education. This is good, useful, but we should not neglect about knowledge about our mind. So now, so I mainly, you see, want to tell a younger generation of this country should pay more attention about ancient Indian knowledge. It's very useful. དེ་རིང་གི་མཛད་སྒོ་འདིའི་ཐོག་སློབ་གྲྭ་ཁག་60་ནས་སློབ་མ་5000་ལྷག་འདུ་འཛོམས་གནང་ཡོད་པ་རེད། སལ་ཝན་ཨེ་ཇུ་ཀེ་ཤན་ཊ་རསི་ཊི་ཞེས་སལ་ཝན་ཤེས་ཡོན་ཐེབས་རྩའི་འགན་འཛིན་གྱིས་གསུངས་པར་གཞིགས་ན། སལ་ཝན་ཤེས་ཡོན་ཐེབས་རྩའི་ཁྱབ་ཁོངས་ལྡི་ལིའི་ར་ཇེན་དྲ་ན་གར་དུ་ཡོད་པའི་སལ་ཝན་སློབ་གྲྭར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་ཕྱི་ལོ་1997་དང་ཕྱི་ལོ་2017་སོ་སོར་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་པ་རེད་འདུག། His Holiness visited our Rajendra Nagar campus in Delhi in November 1997. He blessed the trust, the students, the staff, the parents of the Salwan schools, who have always cherished his visit and followed his priceless teaching of compassion, love, and respect. ཁ་སང་ཕྱི་ཟླ་12་པའི་ཚེས་པ་20་ཉིན་ཨ་རིའི་གྲོས་ཚོགས་གོང་མའི་ནང་བོད་རྒྱའི་དཀའ་རྙོག་སེལ་ཆེད་རྒྱབ་སྐྱོར་གྱི་ཁྲིམས་འཆར་ངོ་སྤྲོད་གནང་བར་བོད་མིའི་སྒྲིག་འཛུགས་ནས་དགའ་བསུ་ཞུས་འདུག། ཁྲིམས་འཆར་འདི་བཞིན་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཞོན་ཡིན་པ་གྲོས་ཚོགས་འཐུས་མི་ཇེཕ་མར་ཀི་ལི་ལགས་དང་། གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་ཡིན་པ་གྲོས་ཚོགས་འཐུས་མི་ཊོཌ་ཡང་ལགས། ད་ག་ནང་བཞིན་གྲོས་ཚོགས་འཐུས་མི་པེ་ཊི་རིག་ལི་ཧི་ལགས་བཅས་ཀྱིས་ཨ་རིའི་གྲོས་ཚོགས་འོག་མའི་ནང་ལ་ངོ་སྤྲོད་གནང་ཡོད་པའི་ཁྲིམས་འཆར་འདི་བཞིན་ཨ་རིའི་མང་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀའི་འཐུས་མིའི་རྒྱབ་སྐྱོར་གྱིས་ངོ་སྤྲོད་གནང་བའི་ཁྲིམས་འཆར་ཞིག་ཆགས་ཀྱི་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཁྲིམས་འཆར་ངོ་སྤྲོད་གནང་མཁན་གྲོས་ཚོགས་འཐུས་མི་ཁོང་རྣམ་པར་དམིགས་བསལ་ཐུགས་རྗེ་ཆེ་ཞུ་དང་སྦྲགས། ཁྲིམས་འཆར་འདི་བཞིན་ཁྲིམས་སུ་གཏན་འབེབས་ཡོང་ཆེད་དུ་གྲོས་ཚོགས་གོང་འོག་གཉིས་ཀའི་འཐུས་མི་རྣམ་པས་དགོས་ངེས་ཀྱི་རྒྱབ་སྐྱོར་འབོད་སྐུལ་ཞུས་གནང་འདུག། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས། ཁྲིམས་འཆར་འདིས་བོད་རྒྱའི་དཀའ་རྙོག་སེལ་རྒྱུར་ཨ་རིའི་གཞུང་ནས་རྒྱ་ནག་གཞུང་ལ་གནོན་ཤུགས་སྔར་ལས་ལྷག་པ་ཞིག་སྤྲོད་ཐུབ་རྒྱུ་དང་། བོད་ནང་གི་བོད་མིའི་རེ་བ་སླར་གསོ་ཡོང་རྒྱུ་ཡིན་པ་གསུངས་འདུག། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། ཁ་སང་ཨ་རིའི་གྲོས་ཚོགས་གོང་མའི་ནང་ལ་ད་ལྟ་ཨ་ནི་བོད་དོན་དང་འབྲེལ་བའི་ཁྲིམས་འཆར་ཞིག་ཡར་བསྣམས་ཡོད་རེད། ཨ་ནི་འདི་རྩ་བའི་གི་ཁྲིམས་འཆར་འདི་གནད་འགག་ཆེན་པོ་ཞེ་པོ་ཞིག་ཆགས་བསྡད་ཡོད་རེད་ཅེས་ཞུ་འདོད་བྱུང་སོང་། གང་ཡིན་ཟེར་ན་ད་རིང་བཀའ་ཤག་སྐབས་16་པ་ཡིན་པ་ཡིན་ནའི་གི་ད་ལྟ་བོད་རྒྱ་ཞི་མོལ་དང་འབྲེལ་བའི་ཐོག་ནས་གལ་སྲིད་བཀའ་མོལ་གནང་ཡོད་དུས་ཙམ་པ་ལ་ཨ་ནི་བོད་ཀྱི་གནད་དོན་དེ་རྒྱལ་རབས་ལོ་རྒྱུས་ཐོག་ནས་ཨ་ནི་བོད་དེ་རང་དབང་ལྡན་པའི་རྒྱལ་ཁབ་ཅིག་ཡིན་པ་དང་། དེའི་ཨ་ནི་གྲུབ་པའི་ཐོག་ནས་ཨ་ནི་བོད་རྒྱ་ཞི་མོལ་སྒང་ལ་ཨ་ནི་གཉིས་སྨན་དབུ་མའི་ལམ་གྱི་སྒང་ལ་གདེང་འཇོག་སླེབས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ། ད་རིང་འདིའི་གི་ཨ་ནི་གྲོས་ཚོགས་གོང་མའི་ནང་ལ་ཨ་ནི་གྲོས་འཆར་བསྣམས་ཕེབས་པ་འདི་ཨ་ནི་འདི་དང་ཏག་ཏག་མཐུན་པ་ཅིག་གི་གནས་སྟངས་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན། ད་ལྟའི་གི་ཁྲིམས་འཆར་དེའི་ནང་ལ་ཆ་བཞག་པ་ཡིན་ན། ཨ་ནི་བོད་ཀྱི་གནད་དོན་དེ་ད་ལྟ་ཡིན་ནའི་དཀའ་ངལ་མ་སེལ་བའི་གི་གནས་སྟངས་ཅིག་སྒང་ལ། དང་དམིགས་བསལ་གྱི་བོད་མི་ཚོ་ལ་ཨ་ནི་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པའི་གནས་སྟངས་དང་འབྲེལ་བའི་ཐོག་ནས་ཨ་ནི་བཀོད་ཡོད་དུས་ཙམ་པ་ལ། ཨ་ནི་ད་རིང་དེའི་ཁྲིམས་འཆར་དེ་ཡར་གྲོས་འདོན་གནང་བ་དེ་ལ་བོད་མིའི་སྒྲིག་འཛུགས་ངོས་ནས་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ཨ་རི་ནང་ལ་ཡིན་པ་ཡིན་ན་ཨ་རིའི་གི་གྲོས་ཚོགས་གོང་འོག་གཉིས་ཆའི་ངོས་ནས་ཨ་ནི་ད་ལྟའི་དེའི་ཁྲིམས་འཆར་དེ་ཡར་གྲོས་འདོན་གནང་ཡོད་རེད། ཨ་ནི་སྤྱིའི་ཡོངས་ནས་ད་ལྟ་བོད་དོན་སྒང་ལ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཡིན་པ་ཡིན་ན་རེད། ཨ་ནི་ཚོགས་པ་གཉིས་ཀའི་གི་ཐོག་ནས་གཉིས་མོས་ཀྱི་ཐོག་ནས་བོད་ཀྱི་གནད་དོན་སྒང་ལ་རྒྱབ་སྐྱོར་ཚད་མཐོ་པོ་ཡོད་པ་དེ་ལ་ད་ལྟ་ཨ་ནི་བོད་མིའི་སྒྲིག་འཛུགས་ངོས་ནས་ཨ་ནི་དེའི་གི་ཁྲིམས་འཆར་དེ་ཨ་ནི་ལམ་ལྷོང་ཡོང་བའི་ཐོག་ནས་ཨ་ནི་ཚང་མ་ལོ་ལ་རྒྱབ་སྐྱོར་གནང་རོགས་བྱེད་ཅེས་བྱས་དེ་ཞུ་འདོད་བྱུང་སོང་། ཨ་ནི་ད་བར་དུ་རྒྱབ་སྐྱོར་གནང་བ་དེ་ལ་ཐུགས་རྗེ་ཆེ་ཞེས་བྱས་ཞུ་རྒྱུ་ཡོང་། ཐུགས་རྗེ་ཆེ། ཁ་སང་ཕྱི་ཚེས་20་ཉིན་རྒྱལ་སྤྱི་བོད་དོན་ལས་འགུལ་ཁང་གིས་ཁྲིམས་འཆར་འདི་བཞིན་གྲོས་ཚོགས་གོང་མའི་ནང་ལ་ངོ་སྤྲོད་གནང་བའི་གནས་ཚུལ་སྤྱི་ཚོགས་དྲ་རྒྱའི་ཐོག་ལ་ཕྱིར་བསྒྲགས་གནང་བའི་སྐབས་སུ། རྒྱལ་སྤྱི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱིས་ངོ་སྤྲོད་གནང་བའི་ཁྲིམས་འཆར་འདིས་བོད་ཀྱི་དཀའ་རྙོག་དེ་བཞིན་ད་བར་སེལ་མེད་པའི་དཀའ་རྙོག་ཞིག་ལ་ངོས་འཛིན་དང་། བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་གུས་བརྩི་གནང་བ་གསལ་གྱི་ཡོད་སྐོར་ཁྲིམས་འཆར་འདིའི་གནད་འགག་སྐོར་ལ་གསུངས་གསལ། དང་པོ་དེ་ལ་ད་རིང་ཁྲིམས་འཆར་འདི་གིས་ག་རེ་བསྟན་གྱི་ཡོད་རེད་ཞུས་པ་ཡིན་ན། ཨ་རིའི་ད་གྲོས་ཚོགས་གོང་འོག་གཉིས་དང་ད་ག་ནང་བཞིན་ཚོགས་པ་གཉིས། སྤྱི་མཐུན་ཚོགས་པ་དམངས་གཙོ་ཚོགས་པ་གཉིས་ཀ་གི་ངོས་ནས་བོད་ཀྱི་དཀའ་རྙོག་དེ་ད་ལྟ་བར་དུ་མ་སེལ་བའི་ཐད་ལ་ཐུགས་འཚབ་ཡོད་པ་དང་། དཀའ་རྙོག་དེ་གང་མགྱོགས་ནས་མྱུར་དུ་སེལ་དགོས་ཀྱི་ཡོད་པ་དེ་མངོན་གསལ་དོད་པོ་སྟོན་པ་གཅིག་ཆགས། གཉིས་པ་དེ་ལ་ད་ལྟའི་ཁྲིམས་འཆར་འདི་གིས་ག་རེ་བསྟན་གྱི་ཡོད་རེད་ཞུས་པ་ཡིན་ན། རྒྱ་ནག་གཞུང་ནས་ཨ་རིའི་གཞུང་བར་དེང་སང་ཅིག་འབྲེལ་བ་གནང་བཞིན་པའི་སྐབས་དང་ཅིག་འབྲེལ་བ་བསྐྱར་གསོ་ཡོང་ཡག་འདི་སྐབས་དེ་ལ་བོད་ཀྱི་གནད་དོན་འདི་ཨ་རི་དང་རྒྱ་ནག་གི་འབྲེལ་བའི་ཐོག་ལ་ཅིག་གནད་འགག་ཆེན་པོ་ཞེ་པོ་ཡིན་པ་ཅིག་ད་རིང་འདི་གསལ་པོ་ཞེ་པོ་ཅིག་སྟོན་པ་རེད། གསུམ་པ་འདི་ལ་ད་ཨ་རིའི་གྲོས་ཚོགས་ངོས་ནས་བྷའི་ཌེན་སྲིད་གཞུང་ལ་ད་ལྟའི་ཅིག་ཁྲིམས་འཆར་འདིའི་བརྒྱུད་ནས་བྷའི་ཌེན་སྲིད་གཞུང་ཐོག་ནས་ཨ་རིའི་དེ་སྔའི་ཁྲིམས་གཞིར་བཟུང་དང་བོད་ཀྱི་དཀའ་རྙོག་སེལ་ཡག་ལ་དོན་དངོས་སུ་སྲིད་ཇུས་ལག་བསྟར་གཏང་དགོས་ཀྱི་ཡོད་པའི་དེ་སྔོན་བརྡ་ཆེན་པོ་ཞེ་པོ་ཅིག་རེད། གང་ལྟར་ད་ལྟའི་གི་ད་ཁྲིམས་འཆར་འདི་གྲོས་ཚོགས་གོང་མ་ལ་ངོ་སྤྲོད་བྱེད་གནང་པ་འདི་གིས་ད་མགྱོགས་ནས་མྱུར་དུ་ད་ང་ཚོས་ཀྱི་བོད་ཀྱི་གནད་དོན་ཐོག་ལ་གྲོས་ཚོགས་གོང་འོག་གཉིས་ཀྱི་ཁྲིམས་འཆར་འདི་ཚོ་ ཅིག་གཏན་འབེབས་གནང་བྱས་ཁྲིམས་ཆགས་པ་དང་ཁྲིམས་ཆགས་པའི་བརྒྱུད་ནས་ད་ལྟའི་དཀའ་རྙོག་དེ་ད་རྒྱལ་བ་རིན་པོ་ཆེ་བོད་མིའི་སྒྲིག་འཛུགས་ཀྱི་དགོངས་གཞི་ལྟར་ཅིག་གཉིས་སྨན་དབུ་མའི་ལམ་ཐོག་ནས་སེལ་ཐུབ་ཡག་གི་ཐབས་ཤེས་གཅིག་དང་། ཇི་སྲིད་བར་དུ་སེལ་མ་ཐུབ་པ་འདི་བོད་ཀྱི་དཀའ་རྙོག་འདི་སེལ་མེད་པའི་དཀའ་རྙོག་གཅིག་དང་འདི་བོད་མི་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པ་འདི་ད་བརྩི་བཀུར་ཞུ་བ་ཆགས་ཏེ། བོད་རྒྱའི་དཀའ་རྙོག་སེལ་ཆེད་དུ་རྒྱབ་སྐྱོར་གྱི་ཁྲིམས་འཆར་གསར་པ་འདི་བཞིན་ཕྱི་ལོ་2022ལོའི་ཟླ་བ་7པའི་ནང་ཨ་རིའི་གྲོས་ཚོགས་འོག་མའི་ནང་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷོ་ཝན་ལགས་ཀྱིས་ངོ་སྤྲོད་གནང་ཡོད་པ་རེད། ཁྲིམས་འཆར་འདིས་བོད་དང་རྒྱ་ནག་དབར་གྱི་དཀའ་རྙོག་དེ་བཞིན་ད་བར་སེལ་ཐུབ་མེད་པའི་དཀའ་རྙོག་ཞིག་ལ་ངོས་འཛིན་གྱིས། དཀའ་རྙོག་འདི་བཞིན་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་ཐོག་བོད་མིའི་རང་ཐག་རང་གཅོད་ཀྱི་ཐོབ་ཐང་ལ་གུས་བརྩི་ཐོག་བོད་མིར་མིང་དོན་མཚུངས་པའི་རང་སྐྱོང་གི་གནས་བབ་ཞིག་ཐོབ་ཐབས་སུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གམ་༧གོང་ས་མཆོག་གི་སྐུ་ཚབ་དང་རྒྱ་ནག་གཞུང་གི་འགོ་ཁྲིད་དབར་ཞི་མོལ་ཡོང་རྒྱུར་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དེ་རིང་སྔ་དྲོ་བཞུགས་སྒར་རྡ་རམ་ས་ལའི་འཛིན་སྐྱོང་སྦྱོང་བརྡར་བསྟི་གནས་ཁང་དུ་ཆེད་ཕེབས་ཀྱིས་བོད་པའི་སློབ་གྲྭ་ཁག་གི་འཛིན་རིམ་10པའི་སློབ་ཕྲུག་རྣམས་ལ་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་དབུ་འབྱེད་ཀྱི་གསུང་བཤད་གནང་ཡོད་པ་རེད། སློབ་ཕྲུག་ཚོ་ལ་འགོ་ཁྲིད་ཀྱི་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་འདི་བཞིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་ལོ་ལྟར་གོ་སྒྲིག་གནང་གི་ཡོད་པ་དང་། དེ་རིང་ཕྱི་ཚེས་21ནས་འགོ་འཛུགས་ཀྱིས་བདུན་ཕྲག་གཅིག་གི་ཟབ་སྦྱོང་འདིའི་ནང་གཏན་འཇགས་དང་ཉིན་སློབ་སློབ་གྲྭ་ཁག་27གྱི་སློབ་ཕྲུག་གྲངས་114མཉམ་ཞུགས་གནང་གི་ཡོད་པ་དང་། མ་འོངས་བོད་ཀྱི་འགོ་ཁྲིད་ཀྱི་ཁྱད་ཆོས་དང་ནུས་རྩལ། བོད་ཀྱི་མང་གཙོའི་འཕེལ་རིམ། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། བོད་ཐོག་རྒྱ་ནག་གིས་འཛིན་པའི་སྲིད་བྱུས། བོད་ཀྱི་ཁོར་ཡུག་གི་གལ་གནད། སེམས་ཁམས་འཕྲོད་བསྟེན་སོགས་བརྗོད་གཞི་མང་དག་ཞིག་གི་ཐོག་ཚོགས་ཐུན་གོ་སྒྲིག་གནང་འདུག། ཤེས་རིག་ལས་ཁུངས་ཀྱིས་ནི་ད་ལྟ་ད་ང་ཚོ་ལི་ཌར་ཤིབ་ཀྱི་འདི་ཟབ་སྦྱོང་འདི་འགོ་བཙུགས་ར་ར། ད་ང་རང་གི་ནི་ཨེགས་པེག་འགྲོ་ཁ་ཕྱི་ཡིན་ལ་ན་ཡོད། ད་གང་ནས་ནི་ག་རེ་གོ་སྒྲིག་ག་རེ་ཞུ་བ་ཡིན་པ་འདི་ཡོད། ཨ་ནི་ད་གང་ནས་ད་མི་གང་ནས་གསུང་རྒྱུ་ཡིན་ནའི་རེད། འོ་འདི་གང་ཟག་ནི་ང་རང་ཨ་ནི་ག་རེ་མགོ་ཡག་པོ་ཚུད་ནི་འོ་འདི་དང་པོ་འདི་ཡིན་ར། ཨ་ནི་གཉིས་པ་འདི་ལ་ནི་ད་ནང་ལོགས་ལ་ནི་བྱེད་སྒོ་ནང་ལོགས་འདི་འདྲ་འདུག་ར། ག་རེ་ཉི་མ་གཅིག་འགྲོ་ཡིན་ན་ད་ང་རང་ཚོ་ནི་ཤེས་རིག་ལས་ཁུངས་དང་འདི་ཚོ་ལ་ད་སྐོར་ར་རྒྱག་དང་འདི་འདྲ་མང་པོ་འདུག་ར། འོ་འདི་ལ་ནི་འགྲོ་ནས་ནི་ད་ཕར་ཚུར་ནི་དྲི་བ་དང་འོ་འདི་འདྲ་བྱེད་ཀྱི་འཆར་གཞི་ཡོད། དང་ཤོས་སོ་སོ་ག་ལ་བར་ད་དེ་ཝོག་ཤོབ་དེ་ཁོ་རང་ལི་ཌར་ཤིབ་པ་ཅིག་རེད། ད་ཨ་ནི་ང་ད་འགན་འཁྱེར་ཡ་ཅིག་ཡ། ད་འགན་འཁྱེར་ཡ་དེ་ག་ལ་བར་ད་དེ་ཡག་པོ་རོ་མཐོང་གི་འདུག་ར། འགན་འཁྱེར་ན་ཨ་ནི་དེ་མི་ཚེ་དེ་ཁོ་རང་ལ་ཡ་ད་ག་ལ་བར་ད་སོ་སོ་སྔོན་ལ་འགྲོ་ཐུབ་ཡ་དང་ཨ་ནི་མི་དང་འདྲ་འདྲ་འགྲོ་ཐུབ་ཡ་དང་ཨ་ནི་ལི་ཌར་ཤིབ་སྐོར་ལ་ལབ་ཀྱི་ཡོད་ན་ཨ་ནི་ང་དེ་ད་ལི་ཌར་དེ་ག་འདྲས་འགྲོ་བཞིན་པ། ཨ་ནི་གར་གར་ཆ་རྐྱེན་དེ་ཚང་དགོས་ཡ་དེ་ཚོ་ཚང་མ་ག་འདྲས་འགྲོ་ཚང་དགོས་ཡོད་འོང་དེ་འགྲོ་སྐོར་ལ་ཨ་ནི་སྦྱང་འདོད་ཡོད་པ། ཨ་ནི་དེ་ལ་དེ་ཞིག་རེ་བ་གི་ཟབ་སྦྱོང་དེ་ལ། ལི་ཌར་ཤིབ་ལབ་ན་གལ་ཆེན་པོ་མཐོང་ག་ལ་ན་ཡོད། ལི་ཌར་ལབ་ན་ད་ག་རེ་འགོ་ཁྲིད་མཁན་རོ་ཞེས་ར། གལ་སྲིད་འགོ་ཁྲིད་མཁན་དེ་ཡག་པོ་མེད་ན་ཨ་ནི་བ་མཇུག་པོ་ར་ཡག་པོ་འགྲོ་ཐུབ་མ་ར། གལ་སྲིད་གང་འགོ་ཁྲིད་མཁན་དེ་ཏག་ཏག་ཡིན་ན་མཇུག་པོ་ར་ཏག་ཏག་འགྲོ་ཐུབ་ཡ་འགྲོ་གི་ད། ཨ་ནི་ད་ལི་ཌར་ཤིབ་ལབ་ཡ་དེ་ཡ་གལ་ཆེན་པོ་རེད་བསམ་གི་འདུག་ར། ཐོག་མ་དེ་ལ་ལི་ཌར་ཤིབ་ལབ་དང་ང་ཁོ་རང་ང་ཚོ་དཔེར་ན་རྒྱལ་ཁབ་ཀྱི་ལི་ཌར་ཡ་ར། དེ་ང་ཡི་བསམ་བློ་འཁོར་གྱི་འདུག་ར། ལི་ཌར་དེ་ཚོ་ད་གཙོ་བོ་དེ་ང་ཡི་བསམ་བློ་ར་གང་ཐོག་སོ་ལ་ལི་ཌར་ལབ་པ་དེ་ཨིན་ཇི་སྐད་ལ་མ་སོང་ན་བི་ཞན། བི་ཞན་ལབ་ཡ་དེ་དཔེ་མི་སྲིད་པའི་དགོས་འདུག་ར། བི་ཞན་ད་བསམ་བློ་རྒྱ་ཆེན་པོ་ཅིག་བཏང་ངེས་ར། ད་རྒྱུན་རིང་པོ་ཅིག་ད་ལོ་10་ཞེས་མིན་ན་ལོ་15ནང་ལོ་གང་བྱེད་དགོས་འདུག་བསམ་བློ་བྱས་འཆར་གཞི་བྱས་འཆར་གཞི་མཉམ་དུ་ད་མཉམ་དུ་དེང་སང་དུས་ཚོད་ལ་ལག་ལེན་བསྟར་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཅིག་མཐོང་གི་འདུག་ར། གང་ཕྱིར་ལབ་ན་ད་ལི་ཌར་མང་པོ་ཞིག་ད་ཁ་ནས་ད་མང་པོ་བཤད་ར། ང་འདི་འདྲས་བྱེད་དགོས་འདི་འདྲས་བྱེད་དགོས་བསམ་ཡང་ལག་ལེན་བསྟར་ཐུབ་མི་འདུག་ར། དེ་ཕྱིར་ང་ཐུག་ཐུག་གི་ལག་ལེན་བསྟར་ཡ་དེ་གལ་ཆེན་པོ་མཐོང་གི་འདུག། ཁྲིད་ལབ་དུས་ནི་དང་པོ་དེ་ཨ་ནི་བ་མི་མང་གི་མིག་དཔེ་ལྟ་ས་ཅིག་དགོས་ར། ཨ་ནི་གལ་སྲིད་ད་ཆང་མ་ཅིག་ན་ཆང་མ་དེ་ཅིག་ད་ཐག་པ་ཞིག་ད་འོ་དེ་ད་འགོ་ཁྲིད་འགྲོ་ཆགས་པར་བསམ་གྱི་འདུག། གལ་སྲིད་ཆང་མ་ཐག་པ་དེ་ཆེ་བ་ཡིན་ན་ཨ་ནི་ཆང་མ་ང་ཚོ་འཐོར་འགྲོ་རེད་ར། ཨ་ནི་གལ་སྲིད་འགོ་ཁྲིད་དེ་ཡག་པོ་མེད་ན་ཨ་ནི་བ་མི་མང་ཚང་མ་ཡང་འཐོར་འགྲོ་རེད་བསམ་གྱི་འདུག། ཨ་ནི་འགོ་ཁྲིད་དེ་དེ་གལ་ཆེན་པོ་མཐོང་གི་འདུག་ཅི་ན། ལི་ཌར་ཤིབ་ནང་འགྲེལ་བཤད་ལབ་ན་ད་དང་པོ་ད་སྒྲིག་འཛུགས་ཅིག་བ་ལ་འགྲོ་དེ་ར། ང་ཚང་མ་དང་པོ་སོ་སོའི་ངོས་ནས་ད་སྒྲིག་འཛུགས་ཡག་པོ་དང་པོ་སོ་སོ་ཡ་སྒྲིག་འཛུགས་ཡག་པོ་འཁྱེར་ཐུབ་ཡ་ཅིག་ཨ་ནི་མི་གཞན་པ་དེ་ཞིག་དཀའ་ངལ་སེལ་ཐུབ་པ་ཡ་ད་སོ་སོ་ནུས་པ་ཡོད་རྒྱུ་རོ་ཞིག་ཨ་ནི་ཨ་འདྲ་རོ་ཞིག་མཐོང་གི་འདུག། ལྷོ་ཕྱོགས་བོད་མིའི་ས་གནས་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཡོན་ཏན་ལགས་དང་ཁྲིམས་དྲུང་ཕུན་ཚོགས་དཔལ་ལྡན་ལགས་གཉིས་ནས་སྤྱི་ཟླ་11པའི་ཚེས་པ་17དང་སྤྱི་ཟླ་12པའི་ཚེས་པ་17བཅས་སོ་སོར་སྦེལ་ཀོབ་བོད་ཕྲུག་ཁྱིམ་སྡེ་འཛིན་རིམ་དགུ་པ་དང་11གི་སློབ་མ་དང་སྦེལ་ཀོབ་སམ་བྷོ་ཊ་སློབ་གྲྭའི་དགེ་སློབ་བཅས་པའི་ཁྱོན་སློབ་གྲྭ་གཉིས་ཀྱི་དགེ་ལས་སློབ་མ་གྲངས་429ཡས་མས་ཤིག་མཉམ་ཞུགས་གནང་བ་རྣམས་ལ་བཙན་བྱོལ་བོད་མིའི་ཁྲིམས་ལུགས་ཀྱི་གོ་རྟོགས་སྤེལ་འདུག། ཁྲིམས་ལུགས་གོ་རྟོགས་ཀྱི་ལས་རིམ་ནང་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་དང་མང་གཙོ་ཀ་བ་གསུམ་གྱི་ངོ་བོ་དང་འགན་དབང་། བོད་མིའི་ཁྲིམས་ཞིབ་ཁང་གི་ཁྲིམས་ལུགས་དབང་འཛིན་གྱི་བྱུང་རིམ་དང་ངོ་བོ། འགན་དབང་། གྲུབ་ཆ། སྤྱི་དམངས་གཏུག་བཤེར་འགྲོ་ལུགས། རྩ་འཛིན་ཁྲིམས་ཡིག་ནང་གསལ། ཁ་མཆུ་ཞུ་གཏུག་མ་བྱས་གོང་རང་ངོས་ནས་ཤེས་དགོས་པའི་གནད་དོན་དང་། ཁ་མཆུ་ཞུ་གཏུག་གི་ཞུ་སྙན་འབུལ་སྟངས་དང་། ཐོག་མ་ཁ་མཆུ་ཞུ་གཏུག་གི་བྱ་རིམ། བར་དུ་ཁ་མཆུ་གཏུག་བཤེར་གྱི་བྱ་རིམ། མཐའ་མ་ཁ་མཆུ་ཐག་གཅོད་ཀྱི་བྱ་རིམ་དང་། བཅོལ་གསོའི་ཐབས་ལམ་ཇི་ཡོད་སོགས་ངོ་སྤྲོད་གནང་བ་དང་། སྐབས་མཚམས་སོ་སོར་དོགས་འདྲི་བྱུང་བ་ཁག་ལ་ལན་འདེབས་གསལ་བཤད་གནང་འདུག། ཉེ་དུས་ཕྱི་ཚེས་16་ཉིན་བལ་ཡུལ་རྒྱལ་ས་འཕགས་ཤིང་དང་ཇོ་ལ་ཁེལ་གཉིས་ཀྱི་ས་གནས་འཐུས་ཚོགས་སྐབས་10་པའི་ལས་འཁུར་དམ་འབུལ་ལེགས་གྲུབ་ཟིན་འདུག། དེ་ཡང་ཕྱི་སྡོད་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བའི་ལས་ཚབ་ཀརྨ་དགྲ་འདུལ་མཆོག་གིས་བལ་ཡུལ་དོན་གཅོད་རྩིབས་རི་ལོ་པཎ་སྤྲུལ་སྐུ་ངག་དབང་མཆོག་གྲུབ་ལགས་འཕྲལ་སེལ་ས་གནས་ཁྲིམས་ཞིབ་པར་བསྐོ་གཞག་གནང་སྟེ། བལ་ཡུལ་རྒྱལ་ས་འཕགས་ཤིང་གི་ས་གནས་འཐུས་ཚོགས་སྐབས་10་པ་འདེམས་ཐོན་ས་གནས་འཐུས་ཚོགས་ཀྱི་ཚོགས་མི་15་ནས་10་དང་། དེ་དག་གི་ཁོངས་ནས་ཚོགས་གཙོར་བློ་བཟང་རབ་རྒྱས་ལགས་དང་ཚོགས་གཞོན་པད་མ་ཚེ་དབང་ལགས་བཅས་ནས་དམ་འབུལ་ཞུས་འདུག། ཕྱོགས་མཚུངས་ཇོ་ལ་ཁེལ་བསམ་གྲུབ་གླིང་ས་གནས་འཐུས་ཚོགས་སྐབས་10་པ་འདེམས་ཐོན་ས་གནས་འཐུས་ཚོགས་ཀྱི་ཚོགས་མི་15་ནས་ཚོགས་མི་12་དང་། དེ་དག་གི་ཁོངས་ནས་ཚོགས་གཙོར་ཚེ་རིང་རྣམ་རྒྱལ་ལགས་དང་ཚོགས་གཞོན་བསོད་ནམས་བཀྲ་ཤིས་ལགས་བཅས་ནས་འཕྲལ་སེལ་ས་གནས་ཁྲིམས་ཞིབ་པའི་མདུན་དུ་ལས་འཁུར་དམ་བཅའ་འབུལ་བཞེས་ལེགས་གྲུབ་ཟིན་འདུག། དེ་རིང་གི་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།